ཡ་ལྷན་རྒྱས་ཚང་མ་ལོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ང་ཚོ་བཤེས་སྤྲིང་ཚར་ལ་ཉེ་བ་བཟོ་འདྲ་ཆགས་ཡོད། ད་བཤེས་སྤྲིང་ཏོག་ཙམ་མ་གཏོགས་ད་ཕལ་ཆེར་ཚར་ར་ཚར་ར་རེད། ད་ཁ་སང་ང་ཚོ་མཚམས་འདྲ་བོ་འདི་དེ་སླེབས་དུས་ལུང་མ་བསྟན་པ་14་ཟེར་འདི་ཚར་བ་བྱས། ད་དེ་རིང་རྟེན་འབྲེལ་ཡན་ལག་12་སྒང་ལ་སླེབས་བསྡད་ཡོད་རེད། ད་འདིར་སླེབས་བསྡད་ཡོད་མཚམས་འདྲ་བོ་འདི། དེ་ཚོ་ད་བཤེས་སྤྲིང་ཕལ་ཆེར་ད་དེ་རིང་གཅིག་སློབ་ཚན་དེ་རིང་གཅིག་ཁྲིད་ཐུབ་ན་ཨ་ནི་རྗེས་མ་ཡང་བསྐྱར་གཅིག་གོ་ནས་ག་ཚོད་རེད། བརྙན་ཐུང་གཅིག་བཟོ་ཐུབ་པ་ཡིན་ན་ཨ་ནི་ཕལ་ཆེར་ཚར་འགྲོ་རེད། ད་ཕལ་ཆེར་དེ་རིང་འདི་ད་ཨ་ནི་རྗེས་མ་འདི་མཐའ་མ་འདྲ་བོ་ཆགས་འགྲོ་རེད། བྱས་ཙང་ནི་བཤེས་སྤྲིང་ཚར་འགྲོ་རེད་ཞུ་ཡ་ཡིན། བཤེས་སྤྲིང་གི་རྗེས་ལ་ཡ་ཨ་ནི་གལ་ཏེ་ཡང་དུས་ཚོད་ཀྱིས་ལྕོགས་ན་ཨ་ནི་མར་སྤྱོད་འཇུག་འདི་ད་ད་ལྟ་སྤྱོད་འཇུག་ལེའུ་གཉིས་པ་ལ་ཡ་ཏོག་ཙམ་ལྷག་བསྡད་ཡོད། དེ་ནས་མར་སྤྱོད་འཇུག་ལེའུ་དྲུག་པ་ནས་མར་བདུན་པ་བརྒྱད་པ་དགུ་པ་བཅུ་པ་དེ་གི་དེ་ལེའུ་བཞི་དེ་ལྷག་བསྡད་ཡོད། ཨ་ནི་གལ་སྲིད་དུས་ཚོད་ཀྱིས་ལྕོགས་ན་དེ་ནས་མར་ག་ལེ་ག་ལེ་བྱས་ནས་སྤྱོད་འཇུག་ལེའུ་བདུན་པ་བརྒྱད་པ་དགུ་པ་བཅུ་པ་དེ་ཚོ་མར་མུ་མཐུད་ནས་ཞུ་ཐུབ་ཡ་གི་འབད་བརྩོན་བྱས་ཡིན། ད་དེ་རིང་བཤེས་སྤྲིང་གི་མཚམས་འདྲ་བོ་འདི་རེད། མ་རིག་པ་ལས་ལས་ཏེ། ད་ངས་འདི་ནས་མར་ག་ཟེར་བ་རེད། ད་ལྟ་འདི་ནས་མར་ད་གཙོ་བོ་རྟེན་འབྲེལ་སྐོར་ལ་བཤད་ཡ་དང་རྟེན་འབྲེལ་ཡན་ལག་12་སྐོར་ལ་བཤད་ཡ་རེད། ཟེར་ད་རྟེན་འབྲེལ་དང་རྟེན་འབྲེལ་ཡན་ལག་12་སྐོར་ལ་ངས་ག་ཟེར་བ་རེད། གྲ་རྒྱས་པོ་བྱས་ནས་ལོགས་སུ་བྱས། རྟེན་འབྲེལ་སྐོར་ལོགས་སུ་བཟོས་ཚར་བ་རེད། སྲིད་པ་འཁོར་ལོ་དང་བཅས་པ་ཆ་ཚང་ཅིག་འགྲེལ་བཤད་ཅིག་ཆ་ཚང་ཅིག་བཟོས་ཚར་བ་ཡིན་ཙང་དེ་རིང་འདི་ལ་ཡང་རྟེན་འབྲེལ་སྐོར་དང་རྟེན་འབྲེལ་ཡན་ལག་12་དེ་ག་དེ་ག་རེ་ག་རེ་རེ་རེ་བྱས་ནས་འགྲེལ་བཤད་དམིགས་བསལ་གྱིས་ཞུ་ནས་གཙོ་བོ་འདི་བཤེས་སྤྲིང་ཁོ་རང་གི་ཚིག་ནང་ལ་ཚིག་འགྲེལ་དེ་ཁ་ཐུག་ཁ་ཐུག་མར་ཞུས་བཞག་པ་མ་གཏོགས། མ་རིག་པ་ཟེར་ན་འདི་རེད། ཨ་ནི་ལས་ཟེར་ན་འདི་རེད། ཨ་ནི་རྣམ་ཤེས་ཟེར་ན་འདི་རེད་ཟེར་རེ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 ་བྱས་ནས་མར་འགྲེལ་བཤད་རྒྱག་ཡ་ཆོག་རེད། ད་འདི་ངས་ཆ་ཚང་ཅིག་རྒྱས་ཤིང་རྒྱས་པ་ཅིག་རྟེན་འབྲེལ་གྱི་ད་ལྟ་བརྙན་ཐུང་ཅིག་ལོགས་ཀ་ཡོད་རེད། ད་ཡུ་ཊུབ་ནང་ལོགས་ལ་གཟིགས་མཁན་ཚོ་ཡིན་ན་ཡུ་ཊུབ་ཀྱི་པི་ལེ་ལིསི་ནང་གཟིགས་དང་རེད་བ། རྟེན་འབྲེལ་སྐོར་ལ་ཆ་ཚང་ཅིག་མཉམ་དུ་ཡོད་རེད་ཞུ་ཡ་ཡིན། སྲིད་པ་འཁོར་ལོ་དང་བཅས་པ་ཆ་ཚང་མཉམ་དུ་ཡོད་རྒྱུ་ཅིག་ཡོད་རེད། འོ་འདི་ན་གཟིགས་པ་ཡིན་ན་ཆ་ཚང་ཅིག་རག་གི་རེད་ཞུ་ཡ་ཡིན། བྱས་ཙང་ད་དམིགས་བསལ་གྱི་ཞུ་ནས་ད་འདི་ནས་མར་རྡོག་རྡོག་རྡོག་ཟེར་རྡོག་རྡོག་འདྲ་ཞིག་མར་ཞུ་བྱ་ཡིན། ཚིག་འགྲེལ་རང་ཅིག་གཙོ་བོ་ཚིག་འགྲེལ་རང་བྱས་ནས་མར་ཞུ་ཡ་ཡིན། མ་རིག་པ་ལས་ལས་ཏེ་དེ་ལས་ནི། རྣམ་ཤེས་དེ་ལས་མིང་དང་གཟུགས་རབ་བྱུང་ཟེར། དེ་ལས་སྐྱེ་མཆེད་དྲུག་སྟེ་དེ་ལས་ནི། རིག་པ་ཀུན་ཏུ་འབྱུང་བ་ཐུབ་པས་གསུངས། ད་འདི་ནས་མར་རྟེན་འབྲེལ་ཡན་ལག་12་གསུངས་པ་རེད། ད་འདི་ནས་མར་མིང་འོག་དེ་ལ། རེག་པ་ལས་ནི་ཚོར་བ་ཀུན་འབྱུང་སྟེ། ཚོར་བའི་གཞི་ལས་སྲེད་པ་འབྱུང་བར་འགྱུར། སྲེད་ལས་ལེན་པ་སྐྱེ་བར་འགྱུར་བ་སྟེ། དེ་ལས་སྲིད་པ་སྲིད་ལས་སྐྱེ་བ་ལ་ཟེར། ད་འདི་ནས་མར་སྐྱེ་བ་ཡོད་ན་མྱ་ངན་ན་རྒ་དང་། འདོད་པས་ཕོངས་དང་འཆི་བས་འཇིགས་སོགས་ཀྱི། སྡུག་བསྔལ་ཕུང་པོ་ཤིན་ཏུ་ཆེ་བྱུང་སྟེ། སྐྱེ་བ་འགགས་པས་དེ་ཀུན་འགག་པར་འགྱུར། ད་འདི་བར་དུ་ལ་རྟེན་འབྲེལ་ཡན་ལག་12་བསྟན་པ་རེད། ད་ཚིག་འགྲེལ་རྡོག་བརྒྱབ་ནས་ཞུ་བ་ཡིན་ན། མ་རིག་པ་ལས་ཟེར་གི། མ་རིག་པ་ལས་ཟེར་གི་ལ་ཟེར་ལས་དང་པོ་འདི་ནས་ལས་འབྱུང་ཁུངས་ཀྱི་ལས་དེ་རེད། ལ་ཟེར་ལས་གཉིས་པ་འདི་ག་རེ་ལ་གཉིས་པ་འདུ་བྱེད་ཀྱི་ལས་ཟེར་བ། ད་མ་རིག་པ་ལས་གཉིས་པ་འདུ་བྱེད་ཀྱི་ལས་དེ་བྱུང་གི་རེད། དེ་ལས་ཟེར་དེ་ལྟ་དེ་ལས་དེ་འདུ་བྱེད་ཀྱི་ལས་དེ་ལས་ཟེར། ད་དེ་ལྟ་དེ་ག་རེ་ཐ་སྙད་དེ་མ་ཐག་པ་དང་རྣམ་གྲངས་གཞན་ཅན་གཉིས་ལ་འཇུག་ཅེས་གསུངས་པ་ནང་བཞིན། ཐ་སྙད་དེ་མ་ཐག་པ་ལ་གོ་དགོས་ཡོད་པ་རེད། ཐ་སྙད་དེ་མ་ཐག་པ་དེ་འདུ་བྱེད་ཀྱི་ལས་དེ་ཆགས་ཡོད་ཙང་། འདུ་བྱེད་ཀྱི་ལས་དེ་ལས་ནི་རྣམ་ཤེས་བྱུང་བ་རེད། ད་ཡང་རྣམ་ཤེས་དེ་ཐ་སྙད་དེ་མ་ཐག་པ་ཆགས་ཡོད་ཙང་དེ་ལས་ནི་ཨ་ནི་མིང་གཟུགས། རྣམ་ཤེས་དེ་ལས་ནི་མིང་དང་གཟུགས་རབ་ཏུ་བྱུང་བ་རེད། ཡང་དེ་ལྟ་དེ་ག་རེ་མིང་གཟུགས་རེད། མིང་གཟུགས་དེ་ལས་སྐྱེ་མཆེད་དྲུག་སྟེ། ད་སྐྱེ་མཆེད་དྲུག་དེ་ལས་ནི་རེག་པ་ཀུན་ཏུ་འབྱུང་བ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ད་ག་པར་གསུངས་བཞག་ལབ་ན་རྟེན་འབྲེལ་གྱི་མདོ་ཡི་ནང་གསུངས་བཞག་ཟེར། ད་དེ་སཱ་ལུ་ལྗང་པའི་མདོ་དང་རྟེན་འབྲེལ་གྱི་མདོ་ལ་སོགས་པ་མང་པོ་ཅིག་ནང་གསུངས་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་རེག་པ་ལས་ནི་ད་འོ་ན་རེག་པ་ལས་ག་རེ་བྱུང་གི་རེད་ལབ་ན་ཚོར་བ་བྱུང་གི་རེད། ཚོར་བ་ཀུན་འབྱུང་རེད། ཨ་ནི་ཚོར་བའི་གཞི་ལས་ད་ཚོར་བ་ལས་ག་རེ་བྱུང་གི་རེད་ལབ་ན་སྲེད་པ་ཟེར་བྱུང་གི་རེད། ཨ་ནི་སྲེད་པ་ལས་ག་རེ་བྱུང་གི་རེད་ལབ་ན་ལེན་པ་དེ་ཡོང་གི་རེད་ཟེར། ད་སྲེད་པ་ལས་ལེན་པ་ཡོང་། ལེན་པ་སྐྱེ་བར་འགྱུར་བ་དེ། ལེན་པ་དེ་ལས་ནི་ག་རེ་ཡོང་གི་རེད་ལབ་ན་སྲེད་པ་དེ་སྐྱེ་གི་རེད། ཨ་ནི་སྲེད་པ་ལས་ག་རེ་ཡོང་གི་རེད་ལབ་ན་སྐྱེ་བ་ཡོང་གི་རེད་ཟེར། ད་དེ་ལས་སྲིད་པ་སྲིད་ལས་སྐྱེ་བ་ལ་ཟེར་དེ་བྱུང་། འོ་འདི་བྱས། ད་འདི་ནས་སྐྱེ་བ་ཡོད་ན། ཨ་ནི་སྐྱེ་བ་ཡོད་ན་ག་རེ་ཡོད་ལབ་ན། ཨ་ནི་12་པ་རྟེན་འབྲེལ་ཡན་ལག་12་ཀྱི་ནང་མཐའ་མ་འདི་ག་རེ་ལབ་ན་རྒ་ཤི་ཟེར་དེ་བ། སྐྱེ་བ་ཡོད་ན་ག་རེ་ལམ་སང་ཁོ་རང་རྒ་བ་དང་ཤི་བ་དེ་ལེགས་མ་རེད། དེ་བར་དུ་སྐྱེ་ཚར་བའི་རྗེས་ལ་ཨ་ནི་སྐྱེ་བ་ཡོད་ན་ མྱ་ངན་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་ག་རེ་ཡོང་རེད། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ཨ་ནི་མ་ཤི་བའི་སྔོན་ལ་ཡང་འདོད་པའི་གི་ཕོངས་པའི་སྡུག་བསྔལ། ང་ཚོ་མི་ཚེ་ནང་ལ་ན་བའི་སྡུག་བསྔལ་ཡོད་རེད། རྒ་བའི་སྡུག་བསྔལ་ཡོད་རེད། དེ་ནས་འདོད་པའི་གི་ཕོངས་པའི་སྡུག་བསྔལ་ཡོད་རེད། ཐ་མ་ཐ་མ་དེ་ལ་ད་ནི་ཤི་འགྲོ་གི་རེད། ད་ཤི་བའི་སྡུག་བསྔལ། རྒ་ཤི་ཟེར་ད་འདི་ར། རྒ་བའི་སྡུག་བསྔལ་ནི་ཤི་བའི་སྡུག་བསྔལ། འོ་ད་འཆི་བའི་འཇིགས་སོགས་ཀྱིས། ད་འཇིགས་སོགས་ལ་འཆི་བའི་འཇིགས་པ་ལ་སོགས་པ་ནི་སྡུག་བསྔལ་གྱི་ཕུང་པོ་ཆེན་པོ། སྡུག་བསྔལ་གྱི་ཕུང་པོ་ཆེན་པོ་ང་ཚོ་མི་ཚེ་ནང་ལ་སྐྱེས་ནས་བཟུང་ནས་མ་ཤི་བར་དུ་ལ་སྡུག་བསྔལ་ཤིན་ཏུ་ཆེན་པོ་ཡོད་རེད། སྡུག་བསྔལ་ཕུང་པོ་ཤིན་ཏུ་ཆེ་ཆུང་དེ། སྐྱེ་བ་འགགས་པས་དེ་ཀུན་འགག་པར་འགྱུར་ཟེར་འདི་ག་རེ། རྟེན་འབྲེལ་ཡན་ལག་12ཀྱི་ལུང་རྟོགས་ཀྱི་རིམ་པ་བསྟན་ཡོད་རེད། མ་རིག་པ་འགགས་སོང་ན་འདུ་བྱེད་ཀྱི་ལས་འགག་རེད། འདུ་བྱེད་ཀྱི་ལས་འགགས་ན་འདུག་བྱས་ནས་རྣམ་ཤེས་འགག་རྣམ་ཤེས་འགགས་པ་ཡིན་ན་མིང་གཟུགས་འགག་རེད། མིང་གཟུགས་འགགས་ན་སྐྱེ་མཆེད་འགག་སྐྱེ་མཆེད་འགགས་ན་རེག་པ་འགག་རེག་པ་འགགས་ན་ཚོར་བ་འགག་ཚོར་བ་འགགས་ན་སྲིད་པ་འགག་རེད། སྲིད་པ་འགགས་པ་ཡིན་ན་ལེན་པ་འགག་རེད། ལེན་པ་འགགས་པ་ཡིན་ན་ཨ་ནི་ག་ཟེར་བ་རེད། ལེན་པ་འགགས་པ་ཡིན་ན་སྲིད་པ་འགག་རེད། སྲིད་པ་འགགས་པ་ཡིན་ན་སྐྱེ་བ་འགག་འགྲོ་རེད། སྐྱེ་བ་འགགས་པ་ཡིན་ན་ག་རེ། དེ་ཀུན་འགག་པར་འགྱུར་རེད། ད་དེ་ཀུན་ཟེར་ན་ག་རེ། ན་བ་དང་རྒ་བ་དང་འདོད་པས་ཕོངས་པ་དང་འཆི་བ་དང་། དེ་འདྲའི་གི་ད་སྡུག་བསྔལ་ལ་སོགས་པ་མང་པོ་བྱུང་ར། ང་ཚོའི་མི་ཚེ་ནང་དེ་གའི་ཚང་མ་ཨ་ནི་འགག་འགྲོ་གི་ཟེར། ད་འོ་ད་དེ་ཚོ་སྐྱེ་བ་འགགས་པས་དེ་ཀུན་འགག་པར་འགྱུར་ཟེར་དེ་ད་ལུང་རྟོགས་ཀྱི་རྟེན་འབྲེལ་ཡན་ལག་12། ད་གིན་དང་པོ་སྒང་ལས་མ་རིག་པ་ལས་ལས་ཏེ་ཟེར་དེ་ལུགས་འབྱུང་གི་རྟེན་འབྲེལ་ཡན་ལག་བསྟན་གྱི་ཡོད་པ། ད་ལུགས་ལྡོག་གི་རྟེན་འབྲེལ་ཡན་ལག་12འདི་ཡར་བརྩི་གི་ཡིན་ན་ད་སྒང་ནས་མར་བརྩི་ན་གང་ལྟར་གཅིག་པ་རེད། གང་ལྟར་མ་རིག་པ་འགགས་པས་ཨ་ནི་འདུ་བྱེད་འགག་འགྲོ་རེད་ཟེར་ཏེ་ལུགས་ལྡོག་གི་རྟེན་འབྲེལ་ཡན་ལག་12འགག་ཚུལ་དེ་གསུངས་པ་རེད་ཞུ་ཡ་ཡིན། ད་འདི་ཁ་ཐུག་དེ་ལ་ཨ་ནི་རྟེན་འབྲེལ་སྤྱི་བཏང་ནས་རྟེན་འབྲེལ་སྐོར་ལ་ཡ་འགྲེལ་བཤད་རྒྱག་ཡ་རེད། ད་འདི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བརྙན་ཐུང་ཅིག་ལོགས་ཀ་ཅིག་ཡོད་པ་ཡིན་ཙང་ད་འདི་ནང་གཟིགས་པ་ཡིན་ན་ཆ་ཚང་ཡོད་རེད། རྟེན་འབྲེལ་སྐོར་བྱས། རྟེན་འབྲེལ་འདི་ལ་ཡང་ཨ་ནི་ཁ་སང་རྒྱུ་འབྲས་ཀྱི་རྟེན་འབྲེལ་དང་། བརྟེན་ནས་བཏགས་པའི་རྟེན་འབྲེལ་དང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་བྱས། ཨ་ནི་འདིའི་རྗེས་ལ་ཡང་ཨ་ནི་རྟེན་འབྲེལ་ཡན་ལག་12ཆ་ཚང་ཞུས་ཡོད། ཨ་ནི་རྟེན་འབྲེལ་ཡན་ལག་12འདི་ཨ་ནི་སྲིད་པ་འཁོར་ལོ་ལ་མར་སྦྱར་ནས་ཞུས་ཡོད། ཨ་ནི་ད་ག་ནང་བཞིན་རྟེན་འབྲེལ་ཡན་ལག་12འདི་ཨ་ནི་ཚེ་ག་ཚོད་ལ་རྫོགས་རེད། ཁ་སང་རྟེན་འབྲེལ་ཡན་ལག་12འདི་དུས་ཚོད་རིང་ལུགས་ཀྱི་ཆ་ནས་དུས་ཚོད་རིང་ལུགས་བསྡུར་བ་ཡིན་ན་ཨ་ནི་ག་བ་ལ་ཚེ་ག་ཚོད་ལ་རྟེན་འབྲེལ་ཡན་ལག་12རྫོགས་འགྲོ་གི་རེད་ཟེར། རིང་མཐའ་ག་ཚོད་ལ་རྫོགས་རེད། ཐུང་མཐའ་ག་ཚོད་ལ་རྫོགས་རེད་ཟེར་དེ་གའི་དེ་ཆ་ཚང་ཅིག་ངས་ཞུས་ཚར་བ་བྱས། ཨ་ནི་དེ་ལོགས་ཀ་ཅིག་ཞུས་མ་དགོས་བྱས། འོ་དེ་འདྲ་ཡིན། འོ་ད་དེ་རེད། ད་དེ་ནས་ད་དེ་ཚོ་ཚང་མ་ད་ག་རང་གཅིག་པ་གཅིག་རྐྱང་རེད། ད་དེ་ནས་བཤེས་སྤྲིང་གི་ཚིག་འདི་ད་འདི་རེད། རྟེན་ཅིང་འབྲེལ་བར། ད་འདི་ཚང་མ་ཁ་སང་ཉི་མ་ལོགས་ཀ་ཅིག་བི་ཌིའོ་བཟོས་ཚར། ད་འདི་གའི་ཚང་མ་རྟེན་འབྲེལ་ཡན་ལག་12སྲིད་པ་འཁོར་ལོ་ལ་དཔེ་སྦྱར་ནས་ཞུ་ཡས་འདི་གའི་ཆ་ཚང་ཞུས་ཚར་བ་བྱས། ད་འདི་རེད། ཚིགས་བཅད་འདི་རེད། རྟེན་ཅིང་འབྲེལ་བར་འབྱུང་འདི་རྒྱལ་བ་ཡི། གསུང་གི་མཛོད་ཀྱི་གཅེས་པ་ཟབ་མོ་སྟེ། གང་གིས་འདི་ནི་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་ཐོབ། ཞེས་གསུངས་པ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གསུང་གི་བང་མཛོད་འདྲ་བོ་ཆགས་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་བང་མཛོད་ཀྱི་ནང་ལ་ཡང་ད་དཔེ་རྩ་ཆེན་པོ་བྱས་ཏེ་ང་ཚོས་ཀྱི་དཔེ་ཞེ་པོ་ཅིག་རྩ་ཆེན་པོ་བྱས་ཏེ་དཔེ་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས་ཉར་དགོས་ཡ་དེ་ག་རེ་ལབ་ན། གསུང་གི་མཛོད་ཀྱི་གཅེས་པ། གཅེས་པ་ཟེར་ན་གཅེས་སྤྲས་བྱས། ང་ཚོས་བདག་པོ་རྒྱག་ཡ་གི་རྩ་ཆེན་པོ་བྱས་ཡ་གི་བདག་པོ་རྒྱག་བསྡད་ཡ་གི་ད་གནས་ཚུལ་གཏིང་ཟབ་པོ་དེ་ག་རེ་ལབ་པ་ཡིན་ན། ཨ་ནི་གསུང་གི་ཁ་སོ་ག་རེ་རེད་ལབ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཟེར། སྟོང་པ་ཉིད་ཟེར་དེ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཚང་མ་ཚུར་བསྡུས་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ནང་འདུས་འགྲོ་གི་རེད། ཨ་ནི་སྤྱོད་པ་འཚེ་བ་མེད་པ་དེ་ཡང་གཞན་ལ་འཚེ་བ་བྱེད་རྒྱུ་མ་རེད་ཟེར་ཡ་དང་། གཞན་ལ་ཕན་ཐོགས་ཀྱི་རེད་ཟེར་ཡ་གི་ལྟ་བ་དེ་ཡང་ཚུར་བསྡུས་ན། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ལྟ་བ་ཟེར་ཡ་དེ་ད་ག་འདྲ་ལྟ་བ་རྟེན་འབྱུང་ཟེར་ཡ་དེ་ནང་ཚུར་བསྡུས་པ་རེད། ང་ཚང་མ་མི་ལ་གནོད་སྐྱེལ་རྒྱུ་ཡོད་མ་རེད། མི་ལ་ཕན་ཐོགས་བྱེད་དགོས་རེད་ཟེར་རྒྱུ་མཚན་གཙོ་བོ་དེ་ག་རེ། ང་རང་ཚོ་སོ་སོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་རྒྱུ་མཚན་རེད། འོ་ན་སོ་སོའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་ཀྱི་ཡོད་ན། སོ་སོའི་གི་མི་འདོད་པའི་སྡུག་བསྔལ་དེ་དང་འདོད་པའི་བདེ་བ་དེ་ག་འདྲ་སེ་ཡོང་གི་ཡོད་རེད་ན། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་གི་ཡོད་པ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བསྟན་ཡོད། འོ་སོ་སོ་གི་དཔེར་ན་སོ་སོ་བདེ་བ་འདོད་ཀྱི་ཡོད་ན། སོ་སོའི་གི་བདེ་བ་དེ་ག་ནས་ཡོང་གི་ཡོད་རེད། གཞན་ལ་བརྟེན་ནས་ཡོང་གི་ཡོད་རེད། གལ་སྲིད་ཁྱེད་རང་གིས་གཞན་ལ་ཡང་། དཔེར་ན་ཆ་བཞག་ན་ཁྱེད་རང་གི་བདེ་སྐྱིད་དེ་ཁྱེད་རང་གི་གྲོགས་པོ། ཁྱེད་རང་གི་ཕ་མ། ཁྱེད་རང་གི་སྤུན་མཆེད། ད་ག་ནང་བཞིན་ཁྱེད་རང་གི་ཁོར་ཡུག་འདི་ཚོ་ལ་བརྟེན་ནས་ཁྱེད་རང་གི་མི་ཚེ་ནང་བདེ་སྐྱིད་ཡོང་གི། གལ་སྲིད་ཁྱེད་རང་བདེ་བ་འདི་བདེ་སྐྱིད་དགོས་ཀྱི་ཡོད་པ་དང་བདེ་བ་དགོས་ཀྱི་ཡོད་ན། ཨ་ནི་སོ་སོའི་གྲོགས་པོ་མཉམ་ལ། སོ་སོའི་གྲོགས་པོ། སོ་སོའི་ཁོར་ཡུག་སོ་སོའི་ནང་མི་སྤུན་མཆེད། སོ་སོའི་འཛིན་གྲྭ་གཅིག་པ་ཚང་མ་ལ་ཡང་བརྟེན་བསྡད་ཀྱི་ཡོད་པ་ཡིན་ཙང་། ཚང་མ་ལོ་ལ་གནོད་སྐྱེལ་རྒྱུ་ཡོད་མ་རེད། གཞན་ལ་ཕན་ཐོགས་རེད་ཟེར་སྐད་ཆ་ཞིག་ཡོད་རེད། བྱས་ཙང་གལ་སྲིད་ཁྱེད་རང་གིས་སོ་སོའི་གྲོགས་པོ་ལ་མགོ་སྐོར་བཏང་བ་ཡིན་ན་གྲོགས་པོ་དགྲ་ཆགས་འགྲོ་གི་རེད། ཨ་ནི་གྲོགས་པོ་གིས་ད་ལྟ་བར་དུ་ལ་ཁྱེད་རང་ལ་ཕན་ཐོགས་ཡ་དང་ཁྱེད་རང་གིས་གྲོགས་པོའི་རྩ་ནས་བདེ་སྐྱིད་ཐོབ་བསྡད་ཡ་དེ་བདེ་སྐྱིད་དེ་རག་གི་མ་རེད་བ། ཁྱེད་རང་གིས་གྲོགས་པོ་ལ་མགོ་སྐོར་བཏང་ན་གྲོགས་པོ་དགྲ་ཆགས་འགྲོ་གི་རེད། གྲོགས་པོ་དགྲ་ཆགས་ན་གྲོགས་པོ་ཁྱེད་རང་ལ་ཕན་ཐོགས་མ་རེད། ཕན་མ་ཐོགས་ན་ཁྱེད་རང་ལ་དགོས་པའི་བདེ་སྐྱིད་དེ་གྲོགས་པོ་རྩ་ནས་རག་གི་མ་རེད་བ། བྱས་ཙང་སོ་སོ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་ན་གཞན་ལ་ཕན་ཐོགས་པ་རེད་མ་གཏོགས་གནོད་སྐྱེལ་རྒྱུ་ཡོད་མ་རེད་ཟེར། གང་ལྟར་ག་ཟེར་བ་རེད། སྤྱོད་པ་འཚེ་བ་མེད་པ་ཟེར་གྱི་ཉམས་ལེན་དེ་ཕར་གཏུག་འགྲོ་དུས་ཙམ་པ་ལ་ལྟ་བ་རྟེན་འབྱུང་ཟེར་ཡ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ལ་ཐུག་འགྲོ་གི་ཡོད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ད་སྙིང་པོ་འདྲ་བོ་དེ་ག་རེ་ལབ་ན། ལྟ་བ་རྟེན་འབྱུང་ཟེར་སྤྱོད་པ་འཚེ་བ་མེད་པ་ཟེར་ཆགས་ཀྱི་ཡོད། དེའི་ནང་ནས་ཀྱང་ལྟ་བ་རྟེན་འབྱུང་ཟེར་ཆགས་ཀྱི་ཡོད་རེད་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡིས་རྒྱལ་བ་ཡི། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འདི་ག་འདྲ་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་བ་གི་གསུང་གི་མཛོད་ཡོད་པའི་ནང་ནས་ཨ་ནི་ད་བདག་པོ་རྒྱག་ཡ་གི་རྩ་ཆེན་པོ་ཡིན་དེ་གི་གཏིང་ཟབ་ཤོས་འདྲ་བོ་དེ་དེ་རེད་ཟེར། ད་གསུང་གི་མཛོད་ཀྱི་བཅས་པ་ཟབ་མོ་དེ། གང་གིས་འདི་ནི་ཡང་དག་མཐོང་བ་སྟེ། ད་མི་གང་གིས་ཡིན་ན་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཡང་དག་པའི་ཨ་ནི་ལྟ་བ་རྟེན་འབྱུང་ཟེར་ཡ་དེ་མཐོང་བ་ཡིན་ན། མཐོང་བ་དེ་གིས་མི་དེ་གིས་སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་ཟེར། སངས་རྒྱས་དེ་ཁོ་ན་ཉིད་རིག་པ། སངས་རྒྱས་བཅོམ་ལྡན་འདས་ལ་དེ་ཁོ་ན་ཉིད་རིག་པ་ཟེར། དངོས་ཡོད་གནས་ཚུལ། དེ་ཁོ་ན་ཉིད་རིག་མཁན་གྱི་སངས་རྒྱས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་། རྣམ་པ་མཆོག་དེ་ག་རེ་ལབ་ན། རྣམ་པ་མཆོག་ལབ་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མ་ག་ཟེར་བ་རེད། གསུངས་བཞག་རྒྱུ་གི་རྣམ་པ་མཆོག་དེ་ག་རེ་ལབ་ན་སངས་རྒྱས་ཀྱི་གོ་འཕང་དེ་རེད་ད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་མཐོང་བ་ཡིན་ན། ཨ་ནི་ག་རེ་ཡོད་རེད་ཟེར་ན་རྣམ་མཁྱེན་གྱི་གོ་འཕང་མཐོང་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་མཐོང་བ་ཡིན་ན། ཨ་ནི་ག་རེ་མཐོང་གི་རེད་ལབ་པ་ཡིན་ན། ཨ་ནི་བདག་མེད་པ་ཟེར་མཐོང་གི་རེད། རྟེན་འབྲེལ་ལ་བརྟེན་ནས་སྟོང་པ་མཐོང་གི་རེད། བདག་མེད་པ་ཟེར་མཐོང་གི་རེད། བདག་མེད་པ་མཐོང་བ་ཡིན་ན་བདག་འཛིན་མེད་པ་བཟོ་རྒྱུ་ཡོད་ད་གོ་རེད། བདག་འཛིན་མེད་པ་བཟོ་རྒྱུ་ཡོད་པ་ཡིན་ན། ཨ་ནི་འཁོར་བ་ནས་ཐར་ནས་ཐར་པའི་གོ་འཕང་ཐོབ་རྒྱུ་ཡོད་པ་དང་། ཨ་ནི་ག་ལེ་ག་ལེ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་དེ་མཐོང་ཐུབ་ཀྱི་རེད། བྱས་ཙང་གང་གིས་འདི་ནི་ཟེར་འདི་འདྲ་དེ་ག་རེ་རྟེན་ཅིང་འབྲེལ་བར་འབྱུང་བ་འདི། ཡང་དག་པ་འདི་མཐོང་བ་དེ་གིས་མི་དེ་གིས་ཨ་ནི་སངས་རྒྱས་ཀྱི་དེ་ཉིད་རིག་པ་མ་བསྟན་བཞག་རྒྱུ་གི་རྣམ་པ་མཆོག་དེ་མཐོང་གི་རེད། རྣམ་པ་མཆོག་དེ་ག་རེ་ལབ་ན་སངས་རྒྱས་ཀྱི་གོ་འཕང་དེ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གསུངས་བཞག་རྒྱུ་གི་ག་ལེ་ག་ལེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་གྱི་ཨ་ནི་འདི་མཐོང་ཐུབ་ཀྱི་རེད་ཟེར། སྟོང་པ་ཉིད་མཐོང་མཁན་དེ་གིས་འདི་མཐོང་གི་རེད་ཟེར་ད། བྱས་ཙང་ག་དེ་ག་དེ་པ་ར་ག་དེ་པ་ར་སམ་ག་དེ་བུ་དེ་ཡི་སོ་ཧ་ཟེར་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་ད། ག་དེ་ག་དེ་ཟེར་ཏེ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཏེ། བྱས་ཙང་སྟོང་པ་ཉིད་ཟེར་ཏེ་མཐོང་པ་ཡིན་ན་ཨ་ནི་ཚོགས་ལམ་སྦྱོར་ལམ་ག་ལེ་ག་ལེ་ཕྱིན་མཐོང་ལམ་སྒོམ་ལམ་མི་སློབ་ལམ་སོགས་མཐོང་གི་རེད་ཟེར་ནས་གསུང་གི་ཡོད་ར། བྱས་ཙང་ས་ལུ་ལྗང་པའི་མདོ་ཡི་ནང་ལོགས་ལ། ཨ་ནི་ཁ་སང་གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་ཤེས་སོ་ཟེར་ཚིག་ཅིག་ཡོད། ད་ང་འདི་བརྗེད་འགྲོ་ཉེན་འགྲོ་ཆེད་དུ་ཚིག་ཅིག་གང་ལྟར་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་། སུས་ཆོས་མཐོང་བ་དེ་དེ་བཞིན་གཤེགས་པ་མཐོང་གི་རེད་ཟེར་ནས། ཚིག་དེ་འོ་འདི་ལྟར་དེ་ས་ལུ་ལྗང་པའི་མདོ་ཡི་ཚིག་དེ་གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་ཤེས་པ་དེ་ཡིས་ཆོས་ཤེས་སོ། གང་གིས་ཆོས་ཤེས་པ་དེ་དེ་བཞིན་གཤེགས་པ་ཤེས་སོ་ཟེར། འོ་འདི་མདོ་ཁོ་རང་གི་ཚིག་ངོ་མ་དེ་ཡིན་ན་ནམ་རྒྱུན་བླ་མ་ཚོ་གིས་གསུང་དུས་ཙམ་པ་ལ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་སོང་། སུས་ཆོས་མཐོང་བ་དེ་དེ་བཞིན་གཤེགས་པ་མཐོང་སོང་ཟེར་ནས་ཡིན་རྒྱུ། ས་ལུ་ལྗང་པའི་མདོ་དང་རྟེན་འབྲེལ་གྱི་མདོ་ཡི་ནང་ལ་མ་གསུངས་ཞེས་ཚིག་འདི་མ་སྐྱོར་གི་ཡོད་རེད། འོ་འདི་རེད། བྱས་ཙང་མི་སུ་གིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ཆོས་མཐོང་གི་རེད། ཆོས་དེ་ག་རེ་བདག་མེད་པ་སྟོང་པ་ཉིད་ཟེར་ཆོས་གནས་ལུགས་མཐར་ཐུག་མཐོང་གི་རེད། འོ་ན་འདི་མཐོང་པ་ཡིན་ན་ག་རེ་ཡོད་རེད་ལབ་ན། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་། སུས་ཆོས་མཐོང་བ་དེ་དེ་བཞིན་གཤེགས་པ་མཐོང་གི་རེད་ལབ་ཡ་དེ། ཨ་ནི་སུ་ཡིས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དང་བདག་མེད་པ་ཟེར་མཐོང་བ་ཡིན་ན་བདག་འཛིན་མེད་པ་བཟོས་ནས་ཨ་ནི་ག་ལེ་ག་ལེ་སངས་རྒྱས་ཀྱི་གོ་ཁ་ས་ཐར་པའི་གོ་འཕང་དང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་དེ་ཨ་ནི་ཤེས་ཀྱི་རེད་ཟེར་གསུངས་ཡོད་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ན་ནམ་རྒྱུན་ནས་ད་སྟོང་པ་ཉིད་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ནམ་རྒྱུན་ནས་སྟོང་པ་ཉིད་ཟེར་ཡ་དེ་རྟེན་འབྲེལ་ཟེར་ཡ་དེ་ཉམས་ལེན་བྱེད་དགོས། ད་དུས་རྒྱུན་དུ་ནས་ནི་ཅིག་ང་རང་ཚོ་ཉམས་ལེན་གྱི་རྩ་བ་འདྲ་བོ་དེ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་འཕགས་ལམ་ཡན་ལག་བརྒྱད་དེ་ཉམས་ལེན་བྱེད་དགོས་རེད་ཟེར། ད་ག་དུས་ཡིན་ནའི་སྟོང་པ་ཉིད་ཟེར་ཡ་དེ་ཤེས་ཡ་གི་ཆེད་དུ་ཡིན་ན་འདྲ། བྱང་ཆུབ་ཀྱི་སེམས་སྒོམ་མཁན་ཡིན་ན་ཅིག་དུས་རྒྱུན་དུ་ནས་ང་ཚོ་མི་ཚེ་ནང་ལོགས་ལ་ཆོས་ཀྱི་ཉམས་ལེན་ཡག་པོ་ཅིག་བྱེད་ཡ་ལ་ཨ་ནི་འཕགས་ལམ་ཡན་ལག་བརྒྱད་ཟེར་ཡ་དེ་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད་ཅེས་གསུངས་ཡོད་རེད། ད་ང་རང་ཚོ་འདི་བ་ལ་ཡ་ཞེ་དྲག་ད་དོ་སྣང་ཟེར་མཁན་མི་འདུག་མ་གཏོགས་ གཞན་སྤྱིར་བཏང་ང་རང་ཚོ་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་བཟོ་འདྲ་བྱས། ཨ་ནི་ང་རང་ཚོ་བོད་པ་ཚང་མ་ནང་པའི་ཆོས་འདིའི་ནང་ནས་ནང་པའི་ཆོས་ནང་ནས་ཐེག་པ་དམན་པ་དང་ཟེར་ན་འདྲ། ཐེག་པ་ཆེན་པོ་ཟེར་ན་འདྲ། ཨ་ནི་གསང་སྔགས་ཀྱི་ཆོས་ཆ་ཚང་ཉམས་ལེན་ཡོད་ཟེར་གོ་རེད། བྱེད་ཀྱི་ཡོད་ཟེར་གོ་རེད། དེ་ནས་བོད་པ་སྤྱི་ཡོངས་ཀྱི་ད་ནི་ཨ་ནི་མི་སྐྱ་དང་ཕར་བཞག་ཨ་ནི་ང་རང་ཚོ་གྲྭ་པའི་སྤྱི་ཚོགས་ནང་ལ་ཡང་འཕགས་ལམ་ཡན་ལག་བརྒྱད་ཟེར་ཡ་དེ་ཉམས་ལེན་བྱེད་ཡ་དེ་ཕར་བཞག་འཕགས་ལམ་ཡན་ལག་བརྒྱད་ག་རེ་རེད་ལབ་ན་ཧ་མ་གོ་མཁན་དེ་འདྲའི་ཏན་ཏན་མང་པོ་ཡོང་བསྡད་རེད། བྱས་ཙང་ད་ཤྲི་ལང་ཀ་དང་འབར་མ་དང་ཐའི་ལེན་ཟེར་འདི་ཚོ་གི་རྒྱལ་ཁབ་འདི་ཚོ་ལ་འགྲོ་བ་ཡིན་ན། ཨ་ནི་འདི་ཚོ་གི་གྲྭ་པ་དང་ཨ་ཅང་ཅང་དེ་གྲྭ་པ་ཚོ་གི་ནམ་རྒྱུན་ནས་ཉམས་ལེན་བྱེད་བསྡད་དེ་འཕགས་ལམ་ཡན་ལག་བརྒྱད་དེ་ཁོ་ཚོ་གཙོ་བོ་འགྲོ་བརྩིས་འདུག་གང་ལྟར་བྱང་ཕྱོགས་37ཟེར་དེ་དེའི་ནང་ནས་གཙོ་བོ་དེ་འཕགས་ལམ་ཡན་ལག་བརྒྱད་དེ་ཉམས་ལེན་བྱས། ད་ཁོ་ཚོ་གི་གཙོ་བོ་འགྲོ་བརྩིས་བསྡད་ཡོད་རེད། ཆོས་དེ་ཐེག་པ་དམན་པའི་ཆོས་བྱེད་ཀྱི་ཡོད་རེད། ཐེ་ར་ཝ་ད་ཟེར་དེ་ཆོས་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་དེ་རིང་སང་ཉིན་ཐེག་པ་དམན་པ་དང་ཐེག་པ་ཆེན་པོ་ཟེར་དེ་རྒྱལ་བ་རིན་པོ་ཆེའི་ཚིག་དེ་བེད་སྤྱོད་བཏང་གནང་མི་འདུག་ཐེག་དམན་དང་ཐེག་ཆེན་ཟེར་དེ་ཡང་ང་ཚོ་མཚམས་རེ་དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁ་ཟེར་སྐྱེ་དམན་ཟེར་དེ་ཚིག་དེ་བེད་སྤྱོད་བཏང་བ་ཡིན་ན་ནི་བུད་མེད་ལ་མཐོང་ཆུང་བྱས་པ་འདྲ་ཅིག་ཐེག་དམན་ཟེར་དུས་ཨ་ནི་ཅིག་པཱ་ལི་གི་ཆོས་བྱེད་མཁན་ཚོ་ལ་ཡང་མཐོང་ཆུང་བྱས་པའི་བཟོ་ཆགས་ཀྱི་འདུག་བྱས་ཙང་དེ་འདྲའི་མ་ལབ་པ་བྱས། ད་པཱ་ལི་གི་ཆོས་དང་སཾ་སྐྲྀཏ་ཀྱི་ཆོས་རེད་བ། པཱ་ལི་གི་ཆོས་བརྒྱུད་དང་སཾ་སྐྲྀཏ་ཀྱི་ཆོས་བརྒྱུད་ཟེར་ནས་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་ནས་གསུང་གི་འདུག་རྒྱལ་བ་རིན་པོ་ཆེ་པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་ཚིག་དེ་བེད་སྤྱོད་བཏང་གནང་གི་རེད། ཡང་མིན་ན་སྐུ་མདུན་གྱིས་ག་དུས་ཡིན་ན་ཐེ་ར་ཝ་ད་དང་ཨ་ནི་ཁ་སོ་ར་སཾ་སྐྲྀཏ་ཟེར་ད་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་ཚིག་དེ་བེད་སྤྱོད་བཏང་གནང་གི་འདུག་འོ་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་པཱ་ལི་གི་ཆོས་བརྒྱུད་འཛིན་མཁན་ཚོ་གི་གྲྭ་པ་དང་ཨ་ཅང་ཅང་དེ་མི་སྐྱ་དེ་ཚོ་ཡིན་ན་ཡང་ཨ་ནི་འཕགས་ལམ་ཡན་ལག་བརྒྱད་ག་རེ་ཟེར་ན་ཐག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 ་ཟེར་ནས་ཉམས་ལེན་ག་ཚོད་བྱེད་ཀྱི་ཡོད་མེད་གང་ཞིག་དེ་ཡིན་ནའི་མ་ཤེས་ཡ་མེད། ད་བདེན་པ་བཞི་ཟེར་ཡ་དང་དམིགས་བསལ་གྱི་ཨ་ནི་ཤྲི་ལང་ཀ་དེ་བ་ལ་ཕྱིན་པ་ཡིན་ན། གྲྭ་པ་དང་ཨ་ཅང་ཅང་དེ་མི་སྐྱ་དེ་ཚོ་ཡིན་ན་ཡང་སོ་སོ་གི་སྟོན་པའི་གི་མཛད་པ་12ག་རེ་ལབ་ན་ཕྲག་པ་ལབ་ཡ་འདུག་མི་སྐྱ་ཚང་མ་ལོ་ཕལ་ཆེར་ཕལ་ཆེར་ལབ་ཡ་ཡོད། ད་ཕལ་ཆེར་ལབ་ཡ་མེད་མཁན་རེས་རེས་ཡོད་ན་ཕལ་ཆེར་དཀའ་ལས་ཁག་པོ་ཡིན་གྱི་རེད། ད་ཚང་མ་ལོ་ལ་ལབ་ཡ་འདུག་མཛད་པ་12ག་རེ་ལབ་ན་ཐག་སེ་མ་སྐྱོར་ཡ། ང་ཚོ་བོད་པ་དྲང་པོ་བཤད་ན་མཛད་པ་12ག་རེ་ལབ་ན་དཀའ་ལས་ཁག་པོ་ཞེ་དྲག་རེད། ད་ཆ་ཚང་ཅིག་ལབ་ཐུབ་ངེས་ཅིག་དཀའ་ལས་ཁག་པོ་ཁ་ཤས་ཁ་ཤས་མང་ཆེ་བརྒྱ་ཆ་100ནང་ལོགས་ནས་བརྒྱ་ཆ་ཕལ་ཆེར་80་90ལབ་ཡ་ཡོད་ཀྱི་མ་རེད། ད་མཛད་པ་12ཟེར་ག་རེ་ཡིན་མིན་ལབ་ཡ་ཡོད། ཁ་ཤས་ཁ་ཤས་ལབ་རྒྱུ་ཡོད་པ་ཡིན་ན་ཆ་ཚང་ལབ་ཡ་མེད་ཡིན་གྱི་རེད། ད་རྐང་རེས་རེས་གྲངས་ཀ་རྒྱག་ཡ་མ་གཏོགས་གཞན་ལབ་ཡ་ཞེ་དྲག་ཡོད་མ་རེད། བྱས་ཙང་དཔེ་ཐབས་སྐྱོ་བོ་འདུག་ད་ཤྲི་ལང་ཀ་དང་དེ་ཚོ་ཡིན་ན་ཨ་ནི་ཁ་སེ་བ་སོ་སོ་གི་སྟོན་པ་འདིའི་རྗེས་འཇུག་ཡིན་ཟེར་ནས་སོ་སོའི་སྟོན་པའི་གི་རྣམ་ཐར་འདི་གི་དེ་ཨ་ནི་ས་ག་ཟླ་བ་འདི་བ་ལ་ཁོང་ཚོ་གི་དེ་ག་ལ་ང་ཚོ་དེ་རིང་སང་ཡིན་ན་གཏམ་བརྗོད་ཟེར་འཁྲབ་གི་ཡོད། འོ་འདི་ནང་བཞིན་ལུང་པ་ག་བ་ལ་འགྲོ་ན་ཡང་ས་ག་ཟླ་བ་གི་ཚེས་ད་ལྟ་ཚེས་པ་1ནས་བཟུང་ནས་15བར་དུ་ལ་ཡང་ཁོ་རང་ཚོ་གི་ལུགས་སྲོལ་འགྲོ་དེ་ནང་ལ་མཛད་པ་12ཀྱི་རྣམ་ཐར་དེ་ལུང་པ་ལུང་པ་ལ་ཡང་ཨ་ནི་གཏམ་བརྗོད་འཁྲབ་པ། དཔེར་ན་རྒྱ་གར་ཚོ་ཆ་བཞག་ཡིན་ན་རྒྱ་གར་ནང་ལ་ཆ་བཞག་ཡིན་ན་ཨ་ནི་རྒྱ་གར་གྱི་ད་ད་ལྟ་དམིགས་བསལ་གྱི་དི་ཝ་ལི་དང་དེ་འདྲའི་ཁ་ཐུག་ལ་ཨ་ནི་རམ་གྱི་ཤྲི་ལང་ཀ་ལ་ཕྱིན་བྱས་ཨ་ནི་ར་ཝན་ཟེར་དེ་བསད། ཨ་ནི་ཚུར་ལོག་ཡོང་དུས་ཙམ་པ་ལ་ད་འདི་གི་གཏམ་བརྗོད་འདི་འཁྲབ་ཀྱི་འདུག་ད་ལྟ་ཡིན་ན་ར་མ་ཡན་ཟེར་དེ་ག་བ་ལ་ཡིན་ན་རྒྱ་གར་དེ་ཚོའི་སྤྱི་བཏང་རྒྱ་གར་ཁོ་རང་ཚོ་གི་བླ་མ་ཟེར་ཁོ་རང་ཚོ་གི་ད་ལྷ་ཟེར་བ་རེད། དེ་ཚོ་གི་ཅིག་ག་ལ་ར་མ་ཡན་ཟེར་ཡ་དང་ཨ་ནི་བྷག་ཝད་གீ་ཏ་ཟེར་ཡ་དང་ད་དེ་ཚོ་གང་ལྟར་གཏམ་བརྗོད་རིགས་དེ་ཅིག་ཡོད་ར། མ་ཧཱ་བྷ་རད་ཟེར་ཡ་དང་རྒྱ་གར་དེ་ཚོ་ལ་དཔེ་སྐྱོར་ཡ་འདྲ་ཞིག་འདུག་པ། ཆ་ཚང་འདྲ་ཞིག་ལ་ཅིག་ལབ་ཡ་དང་སྐྱོར་ཡ་འདྲ་ཞིག་ཡོད་ར། ཡིན་ན་ང་རང་ཚོ་སོ་སོའི་གི་ལྷ་ཟེར་ན་འདྲ་འདུག་སོ་སོའི་གི་སྟོན་པ་གཙོ་བོ་འདི་ལོ་རྒྱུས་འདི་རྣམ་ཐར་འདི་གི་ག་འདྲ་རེད་ཟེར་ན་དཀའ་ལས་ཁག་པོ་ཞེ་དྲག་རེད། ད་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཡོད། བྱས་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་བྱས་ཙང་ཡང་འཕགས་ལམ་ཡན་ལག་བརྒྱད་ཟེར་དུས་ང་ཚོའི་མི་ཚེ་ནང་ལོགས་ལ་དངོས་སུ་ཁོ་རང་སེམས་ལ་བཞག་ཡ་ཅིག་དང་ཉམས་ལེན་བྱས་ཏིག་ཏིག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འཕགས་ལམ་ཡན་ལག་བརྒྱད་ལ་བརྟེན་ནས་ག་ལེ་ག་ལེ་ཡ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཟེར་ཡ་སྒོམ་ནས་ཨ་ནི་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་འཕགས་ལམ་ཡན་ལག་བརྒྱད་དེ་ག་རེ་ལབ་ན་ད་འདི་རེད། ཡང་དག་པའི་ལྟ་བ་ཟེར་ཏེ་ཡང་དག་ལྟ་དང་འཚོ་དང་རྩོལ་བ་དང་དྲན་དང་ཏིང་འཛིན། ངག་དང་ལས་མཐའ་དང་། ཡང་དག་རྟོགས་ཉིད་ལམ་གྱི་ཡན་ལག་བརྒྱད། འདི་ནི་ཞི་བར་གྱིས་ལ་གོམས་པར་གྱིས་ཟེར་ད་འདི་སོ། བྱས་ཙང་ད་འདིའི་ནང་ལོགས་ལ་སྤྱིར་བཏང་ནི་ད་བཤེས་སྤྲིང་ནང་ལོགས་ལ་འཕགས་ལམ་ཡན་ལག་བརྒྱད་དེ་གསུངས་པ་དེ་ཡིན་ན་གོ་རིམ་ཏོག་ཙམ་འཁྲུགས་བསྡད་པ་འདྲ་ཞིག་ཡོད་བསྡད་པ་རེད། བྱས་ཙང་འཕགས་ལམ་ཡན་ལག་བརྒྱད་ནང་ནས་དང་པོ་ཡང་དག་པའི་ལྟ་བ་ཞེས་གསུངས་འདུག་འགྲོ་སྟངས་ཀྱི་ཆ་ནས་བྱས་པ་ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་གི་རྗེས་ལ་ཡང་དག་པའི་རྟོགས་པ་ཟེར་ལེ། ད་འགྲོ་སྟངས་ཀྱི་ཆ་ནས་འདི་རེད། དང་པོ་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ་དེ་གཉིས་པ་རེད། ད་འདིའི་ནང་ལོགས་ལ་རྟོགས་པ་དེ་མི་གི་ཐ་མ་འདྲ་བོ་ཅིག་ལ་བཞག་བཞག་འདུག་ད་གང་ལྟར་གོ་རིམ་འདྲ་བོ་བྱས་ན་འདིར་ཡང་དག་པའི་ལྟ་བ་ཟེར་གཅིག་བྱས། ཡང་དག་པའི་རྟོགས་པ་ཟེར་གཅིག་བྱས། དེ་ཡང་དག་པའི་ངན་བྲིས་བྱས། ངན་མ་རེད། དག་ཆ་ནོར། ཡང་དག་པའི་ངག་རེད། ངག་ག་ངག་ཡང་དག་པའི་ངག་དེ་ནས་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་རྩོལ་བ། འོ་ད་འདི་རིགས་འདི་བརྒྱད་དེ་ལ་འཕགས་ལམ་ཡན་ལག་བརྒྱད་ལབ་པ། ད་དང་པོ་ཚིག་འགྲེལ་འདྲ་བོ་ཞུས་ན། ཡང་དག་ལྟ་དང་ཟེར་ཡང་དག་པའི་ལྟ་བ་བྱས། འཚོ་ཟེར་ཡང་དག་པའི་འཚོ་བ་བྱས། རྩོལ་བ་ཟེར་ཡང་དག་པའི་རྩོལ་བ་བྱས། དྲན་ཟེར་ཡང་དག་པའི་དྲན་པ་བྱས། ཏིང་ངེ་འཛིན་ཟེར་དེ་ཡང་དག་པའི་ཏིང་ངེ་འཛིན་བྱས། ངག་ཟེར་དེ་ཡང་དག་པའི་ངག་བྱས། ལས་ཀྱི་མཐའ་ཟེར་དེ་ཡང་དག་པའི་ལས་ཀྱི་མཐའ་བྱས། ཡང་དག་རྟོགས་དང་ཟེར་ཡང་དག་པའི་རྟོགས་པ། དེ་ལ་ཡང་ཨ་ནི་ལམ་གྱི་ཡན་ལག་བརྒྱད་ཟེར་གྱི་རེད། འཕགས་ལམ་ཡན་ལག་བརྒྱད་ཟེར་གྱི་རེད་ཟེར། འདི་ནི་ཞི་བར་བགྱི་བའི་སླད་དུ། ད་ག་ན་དེ་འདྲའི་གི་འཕགས་ལམ་ཡན་ལག་བརྒྱད་འདི་ནི་ཞི་བར་བགྱི་བ་ལབ་ན་ཨ་ནི་ཐར་པའི་གོ་འཕང་ཐོབ་ཡ། མྱ་ངན་ལས་འདས་པ་ནི་ཞི་བའོ་གསུངས་པ་ནང་བཞིན། མྱ་ངན་ཐམས་ཅད་མེད་པ་བཟོ་མཁན། མྱ་ངན་ཐམས་ཅད་མེད་པ་བཟོས་པ་ཡིན་ན། སྡུག་བསྔལ་ཐམས་ཅད་མེད་པ་བཟོས་ན་ཞི་བ། ཞི་བདེ་ངོ་མ་འདི་ཨ་ནི་ག་རེ། ཐར་པའི་གོ་འཕང་། དགྲ་བཅོམ་པའི་གོ་འཕང་དེ་རེད་ཟེར་བ། བྱས་ཙང་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཡིན་ན་འདྲ་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ་མེད་ན་མེད་དུ་ཉམས་ལེན་བྱེད་དགོས་ཡ་དེ་འཕགས་ལམ་ཡན་ལག་བརྒྱད་དེ་རེད། བྱས་ཙང་འཕགས་ལམ་ཡན་ལག་བརྒྱད་དེ་ནི་བསྒོམ་པར་གྱིས་ཤོག་ད་བྱེད་ཤོག་ཉམས་ལེན་བྱེད་ཤོག་ཅེས་གསུངས་ཡོད་ད། ད་འཕགས་ལམ་ཡན་ལག་བརྒྱད་དེ་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ད་ང་ཚོ་དཔེ་ཆ་དེ་ཚོ་ནང་ལ་གལ་ཆེན་པོ་རེད། ཡིན་ན་དུས་རྒྱུན་དུ་ནི་ཉམས་ལེན་བྱེད་མཁན་བྱེད་དུས་ཙམ་པ་ལ་དེ་ཙམ་གྱིས་མི་ཚོ་གི་སྣང་མེད་འདྲ་པོ་ཅིག་ག་འགྲོ་བསྡད་ཀྱི་འདུག་དེ་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ནམ་རྒྱུན་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དང་ལམ་རིམ་སྒོམ་དགོས་ཟེར་ཡ་ཅིག་ལམ་རིམ་གང་འདྲ་གོ་ན་མ་གོ་ན། ལམ་རིམ་གྱི་མ་གི་འགོ་བཤེས་གཉེན་བསྟེན་ཚུལ་ནས་ཡི་གེ་ཨ་ནི་ག་རེ། མཇུག་མི་སློབ་པའི་ཟུང་འཇུག་གི་བར་དུ་ལ་ཡ་ཉམས་ལེན་བྱེད་ཡ་ཚང་མ་ཨ་ནི་རྩ་བ་འདྲ་བོ་གཞི་རྟེན་འདྲ་བོ་དེ་འཕགས་ལམ་ཡན་ལག་བརྒྱད་ལ་ཐུག་བསྡད་ཡོད་ད། དངོས་གནས་རང་རེད། བྱས་ཙང་ད་འདི་རེད། ད་དུས་རྒྱུན་དུ་ནི་ང་རང་ཚོ་ཉམས་ལེན་བྱས་ནས་སྒོམ་བརྒྱབ་བསྡད་པའི་གནས་སྐབས་ཙམ་མ་ཡིན་པ། སྒོམ་མ་བརྒྱབ་པའི་གནས་སྐབས་ལ་ང་རང་ཚོ་རྗེ་བཙུན་མི་ལ་གིས་གསུངས་པ་ནང་བཞིན། ང་ཟ་བཞིན་ཟ་བཞིན། ང་འགྲོ་བཞིན་འགྲོ་བཞིན། ང་ཉལ་བཞིན་ཉལ་བཞིན་བྱས་ནས་ཆོས་བྱེད་ཀྱི་ཡོད་ཟེར། གང་ལྟར་ཟ་གི་ཟ་གི་འཐུང་གི་འཐུང་གི་འགྲོ་གི་འགྲོ་གི་ལ་ཆོས་བྱེད་ཡ་གི་ཉམས་ལེན་ཡོད་ན་མེད་ན་འགྲོ་གི་དེ་འཕགས་ལམ་ཡན་ལག་བརྒྱད་ལ་བརྟེན་ནས་ཡོང་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ཚོ་ད་ཡང་དག་པའི་ལྟ་བ་ཟེར་ཡ་དེ་སྟོང་པ་ཉིད་རང་ལ་གོ་དགོས་པ་རེད། དང་པོ་དེ་ཡང་དག་པའི་ལྟ་བ་ཟེར་ཡ་དེ། ད་ཡིན་ནའི་གལ་སྲིད་པཱ་ལིའི་གི་ཆོས་བརྒྱུད་འཛིན་མཁན་ཅིག་ཡིན་ན་ཡང་དག་པའི་ལྟ་བ་ཟེར་ཡ་དེ། བདག་མེད་པ་ཟེར་ཡ་དེ་ཁོ་རང་ཚོ་གྲུབ་མཐའ་འོག་མ་གཉིས་ཀྱི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་མར་འགྲེལ་བཤད་བརྒྱབ་བསྡད་ཡ་གི་བདག་མེད་པ་ཟེར་ཡ་དེ། རྟག་གཅིག་རང་དབང་ཅན་གྱིས་གྲུབ་པའི་བདག་མེད་པ་ཟེར་ཡ་དང་། ཡང་མིན་ན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཟེར་ཡ་ཅིག་ཡོད་མ་རེད། ད་འདི་གཙོ་བོ་འགྲོ་བསམ་བཏང་གི་ཡོད་རེད། དེ་ནས་ཡང་དག་པའི་རྟོགས་པ་ཟེར་ཡ་དེ། ཡང་དག་པའི་རྟོགས་པ་ཟེར་ཡ་དེ། དེ་འདྲའི་གི་ལྟ་བ་དེ་ཉམས་ལེན་བྱས་ནས། སོ་སོས་ཉམས་ལེན་བྱས་ནས་རྟེན་ཅིང་འབྲེལ་བར་འབྱུང་བ་བསམ་བློ་བཏང་ནས། རྟོགས་པ་དེ་ཉམས་ལེན་བྱས་ནས་སོ་སོའི་རྒྱུད་ལ་སྐྱེ་ཐབས་བྱས་ནས་སོ་སོའི་རྒྱུད་ལ་སྐྱེ་བར་བྱེད་པ་དེ་ལ་རྟོགས་པ་དེ་སྐྱེས་སོང་ན་ཨ་ནི་ཡང་དག་པའི་རྟོགས་པ་ཟེར་ཆགས་པ་རེད། ད་སོ་སོའི་གི་བདག་མེད་པའི་ལྟ་བ་དེ་སོ་སོའི་རྒྱུད་ལ་སྐྱེ་བཞག་རྒྱུ་དེ་མི་ལ་ཕར་སློབ་ཁྲིད་བྱས་ཆོས་དེ་མར་བཤད་དགོས་ར། ཉམས་ལེན་བྱས་སོ་སོའི་གི་ཉམས་ལེན་བྱས་མི་ལ་མར་བཤད་ཡ་དེ་ལ་ཡང་དག་པའི་ངག་ཟེར་ཡ་དེ་བྱེད་དགོས། ཡང་དག་པའི་ངག་ད་ཉམས་ལེན་བྱེད་པ་མ་ཟད་ག་དུས་ཡིན་ན་ཡང་སྟེང་སོ་སོའི་གི་ཟ་བ་དང་འཐུང་བ་དང་ཉལ་བ་དང་ག་བ་ལ་འགྲོ་གི་ཡིན་ན་ཡང་བདག་མེད་པ་དང་སྟོང་པ་ཉིད་བསམ་བློ་བཏང་ནས་ལས་རྒྱུ་འབྲས་རྟེན་ཅིང་འབྲེལ་བར་འབྱུང་བ་བསམ་བློ་བཏང་ནས་ལས་རྒྱུ་འབྲས་ཀྱི་ཉམས་ལེན་དེ་བྱེད་དགོས་རེད་ཟེར། ཡང་དག་པའི་ལས་ཀྱི་མཐའ་ཟེར། སོ་སོའི་མི་ཚེ་ནང་ལ་འཇིག་རྟེན་པའི་བྱ་བ་ལས་ག་འདྲ་རེ་བྱེད་ཀྱི་ཡིན་ན། འཇིག་རྟེན་གྱི་ལས་ཡིན་ན་ད་ལྟ་ཆོས་ཕྱོགས་ཀྱི་ཚང་མ་གཞི་བཞག་ས་རྩ་བ་འདྲ་བོ་འདི་རྟེན་ཅིང་འབྲེལ་བར་འབྱུང་བའི་གི་ལྟ་བ་ཟེར། ལྟ་བ་རྟེན་འབྱུང་ཟེར་འདི་བསམ་བློ་བཏང་ནས་བདག་མེད་པ་ཟེར་བསམ་བློ་བཏང་ནས་བྱེད་དགོས་རེད་ཅེས་གསུངས། ཡང་དག་པའི་ལས་ཀྱི་མཐའ་ཟེར་འདི། ཡང་དག་པའི་འཚོ་བ་ཟེར་དེ་སོ་སོའི་མི་ཚེ་ནང་ལ་ད་འཚོ་བ་སྐྱེལ་དུས་ཙམ་པ་ལ་ལོག་འཚོ་བསྟེན་པ་མ་ཡིན་པ། འཚོ་བ་ཡང་དག་པ་ཅིག་བསྟེན་དགོས་རེད། དེ་ག་རེ་སྟོང་པ་ཉིད་བསམ་བློ་བཏང་ནས་འཚོ་བ་སྐྱེལ་དགོས་རེད། ཟ་ཡ་འཐུང་ཡ་ག་རེ་ཡིན་ན་འཚོ་བ་ད་གང་ལྟར་དགེ་སློང་ཡིན་ན་ཆོས་གོས་རྣམ་གསུམ་གྱིས་གཙོས་པའི་ད་ཅིག་གི་བསོད་སྙོམས་སློང་ཡ་ད་ག་རེ་ཡིན་ན་ཡང་དང་པོ་བསམ་བློ་བཏང་ས་ཀུན་སློང་གི་གཞི་དེ་འདིའི་སྒང་སྟོང་པ་ཉིད་ཟེར་ཡ་དེ་ལྟ་བ་རྟེན་འབྱུང་བསམ་བློ་བཏང་ནས་འཚོ་བ་སྐྱེལ་དགོས་རེད་གསུངས་པ། ཡང་དག་པའི་འཚོ་བ། དེ་ནས་ཡང་དག་པའི་དྲན་པ། ད་དུས་དང་རྣམ་པ་ཀུན་ཏུ་ནས་སྤྱིར་བཏང་ནས་དགེ་བའི་གི་བསམ་བློ་ག་རེ་ཡིན་ན་དྲན་དགོས་ཀྱི་ཡོད་རེད། དེའི་ནང་ནས་རྟེན་ཅིང་འབྲེལ་བར་འབྱུང་བ་དང་སྟོང་པ་ཉིད་ཟེར་དེ་དྲན་དགོས་རེད་གསུངས་པ་ད། འོ་དེ་རེད་ད། དེ་ནས་ཡང་དག་པའི་ཏིང་ངེ་འཛིན། ད་སོ་སོ་གི་སྟོང་པ་ཉིད་ཟེར་དེ་ལྟ་བ་རྟེན་འབྱུང་ཟེར་དེ་སྒོམ་དགོས་རེད། ཏིང་ངེ་འཛིན་བྱེད་དགོས་རེད། ཡང་དག་པའི་རྩོལ་བ། དེ་འདྲའི་གི་སྒང་ལ་ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་དྲན་པ། ཡང་དག་པའི་ཨ་ནི་ག་ལ་འཚོ་བ། ཡང་དག་པའི་ངག་ཡང་དག་པའི་རྟོགས་པ། ཡང་དག་པའི་ལྟ་བ་འདི་གི་དེ་ཉམས་ལེན་བྱེད་ཡ་ལ་བརྩོན་འགྲུས་ཡག་པོ་བསྟེན་དགོས་རེད། བརྩོན་འགྲུས་འདི་ལ་ཡང་དག་པའི་རྩོལ་བ་ཟེར་ད། འོ་ད་འདི་ང་ཚོ་མི་ཚེ་ནང་ལ་ཉམས་ལེན་བྱེད་དགོས་རེད་བྱས་ནས། འོ་ད་འདི་གསུངས་པ་རེད། དེ་རིང་མཚམས་འདྲ་བོ་ཅིག་དེ་ལ་བཞག་མེད་འགྲོ། ད་དེ་ནས་འདི་འོག་དེ་ལ་བདེན་བཞིའི་སྐོར་ལ་གསུངས་པ་རེད། ད་བདེན་བཞི་འདི་ང་ཚོས་ཡང་ངས་བདེན་བཞིའི་སྐོར་ལ་ཡང་དམིགས་བསལ་གྱི་ཡང་བརྙན་ཐུང་ཅིག་ལོགས་ཀ་ཅིག་བཟོས་བཞག་ཡིན་ཙང་། ངས་དེ་བདེན་བཞིའི་སྐོར་ལ་འགྲེལ་བཤད་རྒྱག་མ་དགོས་པ་བྱས། བདེན་བཞིའི་སྐོར་ལ་ལོགས་ཀ་ཅིག་ཡོད་རེད། དེ་ལ་གཟིགས་རོགས་གནང་། ཨ་ནི་ངས་རྗེས་མ་ཨ་ནི་ད་མཐའ་མ་དེ་བཟོས་དུས་ད་དེ་ནས་མར་འགྲེལ་བཤད་ཞུ་ཡ་ཡིན། དེ་ནས་མར་ཞུས་ནས་ད་ཕལ་ཆེར་བཤེས་སྤྲིང་ཆ་ཚང་ཞིག་དེ་ནས་ད་མཇུག་སྒྲིལ་ཐུབ་ཡ། ཚར་ཐུབ་ཡ་གི་རེ་བ་བྱས་ཡིན། དེ་རིང་མཚམས་དེ་ལ་བཞག་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།